ཚང་མ་ལ་ངས་ཡིན་མདོག་ཟེར་ག་ཡང་བསྐྱར་ཕེབས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་ཨ་ཕ་ཨ་མ་རྣམ་སྲས་ང་ཚོ་ཧ་ར་ཝོལ་ཌི་ཡུ་རོ་ལ་Black Friday གི་ཅ་ལག་མང་པོ་གོང་བཅག་བཞག་ལ་ད་སྟ་འགྲོ་ཡིན། ཁྱེད་རང་ཚོ་ལ་དེ་ནས་སྟོན་འདོད་བྱེད་དགོས། ད་ང་ཚོ་འགྲོ་ཡ་ཡིན། ནང་ནས་ཐོན་པ་ད་དེ་ནས་ཕར་འགྲོ་ཨ་ནི་ཊམ་སི་ཊོབ་གཉིས་འགྲོ་འདི་ནས་ཨ་ཀོ་བི་ནང་ཞོན་ཨ་ནི་ཤ་ཊལ་བབས་ཨ་ནི་དེ་ནས་ཌའི་རེག་རེད། ཨ་ནི་རང་ཚོ་སྟོན་ནས་ཞུ། ནང་ནས་ཤུ་དེ་ཤོ་ཁྱུང་ཡིན་ལེན་པ་ཐང་གོ་ཆེས། ད་དེ་ནས་ནི་ཊམ་སི་ཊོབ་གཉིས་འགྲོ་རེད། ད་ཡང་ང་ཚོ་ད་ཨེ་ཀོ་བི་ནང་འགྲོ་བསྡད་ཡོད། ཨེ་ཀོ་བི་ནས་ཤ་ཊལ་ལ་ཕར། ཤ་ཊལ་ནས་ཕར་ཌའི་རེག་འགྲོ་ནི་རེད། སི་ཊོབ་གཅིག་ལ་སང་ད་འགྲོ་བསྡད་ཡོད། Domenica 20 e domenica 27 novembre. འོན་ཏེ་ཊེན་ལམ་ལས་ས་ནི་སྐར་མ་3་རེ་ས་འདུག་ཊེན་འདི་རང་ཚོ་སྒུག་བསྡད་ཡོད། ཨ་མ་ཨ་མ་ཡོད་གྲོགས་མོ་ལ་ཕོན་བཏང་། འདི་ནས་ཊེན་ཡོད་ཌའི་རེག་རེད། ཚང་མ་ལ་སྙིང་རྩ་འདི་བཞག་སྐར་མ་གཉིས་འདུག་ནེག་སི་སྐར་མ་དྲུག་འདུག་ངས་འདི་སྟོན་འདོད་ཞིག་གོ་རང་ཚོ་ལ། སྐར་མ་12་ནས། མི་ཨེ་འདྲ་མང་པོ་འདུག་ལ། ཁྱེད་རང་རོགས་སེ་ར་མི་ཡོད་མོ། ནམ་སེ། མི་ཡོད་མང་པོ་འདུག་ང་ཚོ་ཡང་སྐར་མ་11་12་ཆོད་ཤི་དང་འོ་ནི་རང་ཅོག་ཙེ་ཡིན། ད་ཡ་ཤ་ཊལ་ནས་ཞོན་ས་དེ་མ་འགྲོ། སི་ཊོབ་ལ་སི་ཊོབ་གཉིས་པ་ཞིག་དང་སི་ཊོབ་གཉིས་པ་དེ་འགྲོ་ཡ་ང་ཚོ་ཡང་གནས་རུ་འགྲོ་ཡོང་ཡིན་ན་ཡང་། དེ་ས་ཡང་ཡག་པོ་རང་མ་སོང་། ནི་རྒྱབ་ལོགས་སིང་ངོས་འཛིན་དུ་པར་རྒྱག་ག་ར་མ་ཤི། ཚང་མ་ལ་གོན་ད་ལེ། ང་ཚོ་སི་ཊོབ་ཁ་ཤས་ལ་ནི་སི་ཊོབ་གསུམ་དྲུག་བདུན་བརྒྱད་སི་ཊོབ་བརྒྱད་ལ་བཞག་སིང་དོན་རུ་རེ་རྒྱབ་ལོགས་ལ་ཡང་། ཨ་ནི་མདུན་ནས་རྒྱལ་ར་མ་ཤི་དེ་ས་ཡོད་ཚང་མ་ཚོགས་འདུག་ག་ལེམ་དེ་རིང་གཟའ་སྤེན་པ་ཉི་མ་ར། ཨ་ནི་དེར་མ་འགྲོ་མཁན་མང་པོ་དཔེ་འདུག་ཡ། ད་ཡ་བིའུ་ཨེ་འདྲ་འགྲོ་གི་རེད་འདུག་ལེ། འགྲོ་གི། དེ་དགུན་ཁ་རོ་ཆ་ར་ཆུ་དེ་ར་སི་སི་རོ་ཆ་ཤི། ཡང་ཁ་ཤས་སི་ལྗང་གུ་དེ། ཨ་མ་གུ་ཅོ་ཤི་ཚོ་དེ། སི་ཊོབ་སོ། ད་སི་ཊོབ་གཅིག་སི་ཊོབ་གཉིས་སི་ཊོབ་གསུམ་སི་ཊོབ་བཞི། སི་ཊོབ་བཞི་སི་ཊོབ་ལྔ་བབས་པ་རེད། ད་ང་ཚོ་ཡང་སླེབས་སོང་། ནེག་སི་ཊོབ་ཝལ་ཌི་ཡུ་རོབ་རེད་འདུག་ཨ་ནི། གནམ་གཤིས་ཚང་མ་སྨུག་པ་རེད་ཤག་ད་རྒྱུག་པ་སླེབས་འདུག་ད་གྲང་མོ་རེད་འདུག་རླུང་འདི་གི་གནམ་གཤིས་ཚང་མ་སྨུག་པ་རེད་ཤག་ངེད་རང་ཚོ་དེ་རིང་མ་སྟོད་གོ་ད་ཝལ་ཌི་ཡུ་རོབ་ཨ་ནི་ཝ་ལེས། འདི་ཀོ་སོང་སམ་པ་འོ་ནི། ཤོག་ད་ཝལ་ཌི་ཡུ་རོབ་ལས་སོ། གྲང་མོ་འདུག་དེ་རིང་ང་ཇ་ཀེ་ཊི་མ་རག་བྱུང་། དེ་རིང་ཆོག་ཅིག་ཡིད་ལས་མ་སི། ཡིད་ལས་སི། འདི་བ་ལ་ཡ་ཇུ་ངེ་དེ་ཏང་ཏང་བ་ལ་ཡུ་རོབ་ལས་སོ་དངུལ་སྟོན་གོ་ང་ཚོ་འགྲོ་ཡ་ཡིན་ད་དེ་ནས་དེ་ལ་གཅིག་བསྡུས་ཤག་ཇུ་ངེ་ཡིན་མི་མང་པོ་ཇུས་ད་ཡ་ང་ཚོ་དེ་འདྲ་རེད་ལེ། ཨ་ནི་དེར་མ་ལྟོས་སིམ་གཏོང་ར་ཨ་ནི་དགོང་དག་དགོང་དག་ག་འདྲ་འདུག་ཅིག་ད། དགོང་དག་ཅིག་ད་ལ་དགོང་དག་ད་ཞོགས་པ་ཞིག་འགྲོ་རེད་ད་དགོང་དག་སིམ་གྱི་སྟེང་འོ། ཨོ་ད་ད་ད། དེ་ཁོ་ངུ་སི་ཁོ་ལངས་སི། ཐུགས་རྗེ། དེ་ད་དགོང་དག་དེ་བུར་གློག་བཙུགས་དང་གློག་སྤར་གྱི་ཟེར། ཨ་མ་དགོང་དག་གློག་སྤར་གྱི་ཟེར་ར། ད་དེ་བུར་གློག་སྤར་གློག་བཙུགས་དང་། ང་ཚོ་དགོང་དག་དེ་འོ་དེ་རིང་ང་ཚོ་དེ་ཤུ། ཧོལ་ཏེ་ཡུ་རོབ་ད་ཧོལ་ཏེ་ཡུ་རོབ་ད་ཨོ་སི་ཤུན་ལེ་ར། ང་ཚོ་དེ་དང་པོ་ལི་དེ་ལེ་ཡིན་ད་ར། ཧོལ་ཏེ་ཡུ་རོབ་ར་ནི། ཨ་མ་འདི་གློག་དང་ག་འདི་ལོག་རེད། ད་ལ་སྐྱེ་དམན་འདི་གི་སྒོ་ལ་མེ་ཏོག་ག་ཞིག་འདུག་སུ་ལ། ད་རེད་ནང་ལོགས་འགྲོ་ཡ་ཡིན། འདི་མེ་ཏོག་བཙོང་ས་རེད་ཤག་ཨ་ནི་ཤིང་ཏོག་བཙོང་ཡ་འདུག་Christmas tree ཨོ་ད་དུས་ཆེན་ར་ད། ད་ཡོད་ན་མེད་ན་ར་ད། ནང་ལོགས་ཟིན་སྟོན་གོ། ཇུ་དང་སེ་ལོ་རེད་སེ་ལོ། སྟོན་གོ། འདིར་མ་ཨེ་པལ་དང་དེ་ཚོ་འདུག་ར། ད་དེ་མ་དྲན་པ། དང་པོ་ང་ཚོ་ཕྱི་ལོགས་དེ་དྲན་པ། ཨ་ནི་ཕྱི་ལོགས་འཁྱམ་ས་ན་ནང་ལོགས་ལ་ཡིན། དེ་ཁྲི་སི་མཱས་གི་ཞིག་དང་ནིའུ་ཡར་ཞིག་གི་ཌེ་ཀོ་རེ་ཤན་ཨེ་འདྲ་རོ་གི་རེད་ཤག་དེ་ནང་ལོགས་པོ་ལ་ཡ། པར་ཕིའུམ་མ་ཞིག་ལ་ར། དེ་གློག་པར་མི་འདུག་དེ་གློག་པར་མི་འདུག་ཨོ་ཁེ། བོ་ཌི་ཤོབ། འདིར་མ་ཕྱི་རོལ་ཐོན་རང་རང་ཚོ་སྟོན་དགོས་དང་། དེ་ནས་ཡང་ད་ནང་བུ་ལ་ཀམ་ནི་ཀམ་ནི་ཡོད་ཡོད་འགྲོ་ར། དོ་ལོག་ཅིག་འགྲོ་འཇང་འཇང་འགྲོ་རེད། ཕྱི་རོལ་ལ་འགྲོ་ན་ཨ་ནི་འདི་རེད། ཁ་ར་ཏིས་ཀམ་ནི་གོང་ཆེ་དེ་ནི་ཡ་ང་ཚོ་ཨ་ནི་ཚོ་ཅ་ལག་དེ་ཚོ་ཡོད་རེད། འདིར་མ་ཏིང་ནི་ཕྱི་རོལ། ད་ལོ་མི་ཡོད་མང་པོ་འདུག་མི་ནང་སི་རི་ཏི་ཡོད་འགྲོ་ཡོད་ད་ཧོ་ནི་འདི་རེད། ཕྱི་ལོ་ཡུ་རོ་100ཆུ་ན། འོ་འགྲོ་ཡུ་རོ་ཡང་ཡོད་ཆེན་པོ་དེ་མཐོང་དེ་ཡང་ཚོ། Black Friday རུ་ལན་ཁྲི་དང་། ཁ་རེ་མེག་ཌི་སྒོ་རྒྱག་ཤག་མེག་ཌི་དེ། ཨ་དེ་དེར་ཕ་ཡ། ཅ་ལག་དེ་སྒོ་ཆ་དེ་ཡིན་ན་མེག་ཌི་སྒོ་རྒྱག་ཤག་མེག་ཌི་སྒོ་རྒྱག་ཤག་གཅིག་བ་ར་གང་ཡིན་ན་གཅིག་ལ་ཡོད་བསམ། རེད་ར། ཨོ་ནི་བ་ཡིན་ན་གང་ཡིན་ན་གཅིག་ང་ཚོ་ནམ་རྒྱུན་དེ་སུ། ཨ་ནི་དེ་ཡག་གི་དེ་སུ་ཡོད་དེ། ཁ་སང་ཉིན་དེ་ཡག་དེ། ད་རེད་རེད་ལེ་འདིར་མ། ཕྱི་ལོགས་ར་འདི་ཕྱི་ལོགས་ར། ཨོ། ལ་ཝེ་ལི། ལ་ཝེ་ལི་ཝི་ལ་ཤི། ཨ་མ་ལེ་འདུག་ སྙིང་རྗེ་བྲལ་སོང་ཤག་དེ་རིང་ལན་ཨུ་ནུ། མི་དེ་ཐ་མ་གཏོང་དུ་ཤི་ན་ངོ་འགྲམ་ལ། ལན་འགྲོ་འདི་ཉག་སྨྱོ་སི་ད། དེ་ལ་དེ་ཡོད་སྙིང་བྱུང་སོང་། གཉའ་ལ་འགྲོ་ན་ཁ་ཆེ་ཡང་ཚོ་ཚང་མ་ལྷག་རེད། འགྲོ་ན་མཉམ་དུ་འགྲོ་ར། མི་དེ་སྤང་ཀྱག་ཀྱག་ཡོད། ནོ་འགྲམ་ཁོ་ར་ཐ་མ་གཏོང་། ལན་འགྲོ་ཀྱག་ཀྱག་རེད་ད། ནམ་རྒྱུན་ལན་ཡོད་མ་རེད་ར། ནམ་རྒྱུན་ལན་ཡོད་མ་རེད། ད་རིང་ལན་ཡོད་མང་པོ་འདུག་དེ་ཁ་ར་པར་སི་ད་དེ་ཚོ་གཅིག་བྱེད་ར་འོ་འདི་གི། འདྲ་རེད་ད་ལན་སྐོར་ནི། འགྲོ་ས་ཅི་མི་འགྲོ། སིང་ཚོ་ཅི་དེ། ད་ད་ན་ནི་འོ་དུ། ཕ་སོང་ནས། དྲོད་དང་། དེ་དེ་ནི་ཡིན་རུང་ཟེར་ཤག་འདི་གི་སོ་སུའི། དེ་བ་ལ་ཁག་པོ་ཞུས་ནས་ཡ། ང་ཚོ་འགྲམ་ནི་ཁང་རྒྱབ་ལ་ཤིང་སྒོ་དེ་བ་ལ་ཁག་པོ་ཞུས་ན་གི་སོ་ནོ་ཤིང་སྒོ་དེ་བ་ཁག་པོ་ཞུས། དེ་གང་མིང་ཁྲིད་དང་ཨ་ས། དེ་ག་ལ་ཆུ་ན་བཏང་ཡིན་ཟེར་ལ། སི་པྲེ་རོ་ཞིག་ཡོད་རུང་། ད་ང་ཅིག་བྱེད་འོ་ན་རང་ཚོ་སྟོན་གོ། ཅ་ལག་འདི་ན་ལུས། ཤིང་ཏོག་འདི་འདུག་ཨ། ཨ་མ་དེ། ཤ། ཤ་འདུག་ལེ། གློག་པ་རེ་པར་འདུག་ཨ། འདི་ད་སྨུག་པ་ཡང་མཐོང་གི་མི་འདུག་ད། ཨ་མ། ཡོད་གྲང་མོ་འདུག་ཡོད་ཕྱི་ལོགས་ལ། གེ་སི་ལ་སོ་གེ་སི། ཨ་ལ། དེ་ཡག་པོ་རེད། འདི་ར་མ་མ་ར་འོ་ནི་ཞེ་པ་ར། དེ་གེ་སི་སི་གེ་སི་བལྟས་པ་གེ་སི་སི་ལ། དེ་གཅིག་བལྟས་ཡིན། གེ་སི་ནི་ཚུ་འདི་འགྲོ་རེ་གེ་སི་ན་ཡ། པོ་ལི་ཡོ་ཞིག་རེད་པོ་ལི་ཡོ། ཡོ་སི་པོ་ལི་ཡོ། ནོརཐ་ཕེ་སི་ཕར་འདུག་ཕར་ཁྲིད་ལ་ནོརཐ་ཕེ་སི་ལ་ཕི་ཁྲིད་དང་ཕར་འདུག་དེ་ཁྲིད་དང་བོ་ཊི་ག་ལ། ནོརཐ་ཕེ་སི་དེ་ཚོ་ཡོད་རེད་ལ་སྟ། ནོརཐ་ཕེ་སི་དེ་ཡིན་པ། ནོརཐ་ཕེ་སི་ད་ཅིག་ལྟ་ར། པ་ལ་པ་ལ་རོགས་ལས་ད་ཐུག་ས། ང་ཚོ་ཡི་གེ་ཞིག་རེད་ཤག་ཨང་དེ་ད་དེ་ལྟ་འདྲ་ཡིན་ནོརཐ་ཕེ་སི་ལ། དེ་ལ་ཀེ་ཀེ་འདུག་འདི་ནོརཐ་ཕེ་སི་ནོརཐ་ཕེ་སི་ལྟ་ཡིན། ནོརཐ་ཕེ་སི་ནོརཐ་ཕེ་སི་ན་རུ་དེ་ལ་ཡི་གེ་སི་ཞིག་འདུག་དོ། དོ། ཚང་མ་ཡིན། ཨོ་དེ་ལ་ལའི་ཊིང་ཡོད། འདི་ཁ་ར་མི་འདུག་ནོརཐ་ཕེ་སི་ཕེ་སི་མི་འདུག་ཨ་འདི་རུ་དེ་མཐུག་པོ་ཅང་དེ་བ་བལ་ཡོད་རུ་བ་བལ་ལ་ནི་པོ་ཕ་དུ་ཡ། བ་བལ་ལ་ནི། ཨོ་ཨོ་ཨོ་དེ་བུ་མོ་དེ་ཁྱོན་དང་དེ་བ་ཅིག་བུ་མོ་ཅིག་ཨོ་དེ་བུ་མོ་དེ་ཁྱོན་དང་འོ་འདི་རུ། འོ་འདི་རུ་འོ་ལ་ད་ར་མ་སོ། ད་ནེག་སི་ཊི་ད་ར་ནེག་སི་ཊི་ཁོ་ཏོ་རེད་ནོ། ཁ་ཏ་རེད་ནེག་སི་ཊི། ཕར་འགྲོ་ཡ་ནི་སྟོན་འོ། འགྲོ་ཡ་ཡིན་དང་། ད་North Face ནང་གི་སྐུ་ཞིག་མི་འདུག་ནང་འགྲོ་རྒྱུ་མི་འདུག་འདིར་ཕར་འགྲོ་གི། ད་གོ་ན་ཤ་ལ་ཡོད་སྙིང་རྗེ་མོ་ཟེར། ཝ་ལ་Longchamp འདུག་Longchamp། ཨ་ནི་དེ་ལ་Valentino, Valentino, Valentino འདུག Longchamp, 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 Longchamp འདུག་ཚུར་གྱི་འདུག་ཁ་ཆུ་པུ་ར་ཐིགས་པ་ཡིན། དེ་ཀུ་ཀྱ་ས་སི། ཨ་ཅེ་དེ་དེ་ཁྱི་འདི་རི་སི་ཊོ་ར་རེད། ཨམ་Longchamp བསྟན་པས་བསྟན་པས། Longchamp དེ། ད་ལ་མོ་Longchamp ཅིག་ཏུ་མོ་རྒྱབ་ཁེ་སྟེ། ང་དེ་ན་རྒྱབ་ཁེ་རྒྱབ་ལ་ཁེ་ཇོ་ར་ཞིག་ཏོག་ཙམ་སོང་། ད་ཡིན་གོང་ག་ཚོད་ཞིག་ད་ཞིག་ད་ཡིན། ཨོ་ད་བེག་འདི་གཉིས་ཉོས་ཅིག་ད་ལ་མོ་རེད་ཅིག་ང་སློབ་གྲྭ་ཁེ་རུ། ད་ཉོས་འབོ་ཏོ་དོན་ཁ་ཐོ། ཨོ་ད་ཕ་དོན་རེད། ཕ་དོན་འབོ། དོན་ལེ་ལ་ཡི་ད་འདི་ཉོས་བསམ་འབོ། དེ་ཤ་འདི་སྙིང་རྗེ་ཆེ། ཨ་མ་ང་ཚོ་འདི་ལ་འཛུལ་འོང་ག་རེ། ཤ་བ་ཞིག་འཛུལ། ཚོ་གི་མ་མ་ཚོ་གང་འདུག་རྒྱ་གར་ཟེར་གི་ཚང་མ། ཀེབ་ཚོ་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 ཀེབ་ཚོ། ད་ང་ཚོ་ད་ལ་མོ་འདི་ལ་འཛུལ་ཏེ་MK ལ་བོད་པ་ཞིག་ཡོད་ན་མེད་ན་ར་ཡ། དེ་ཡང་བོད་པ་ཅིག་ཡང་ཡོད་ན་མེད་ན་ཡིན་རོ་ཞེས་འདུག་བསམ་སྟེ། ཧོ་འགྲོ་ན། མི་མང་པོ་ཞིག་དེ་ལ་འཛུལ་དང་། མེད། MK ཅིག་ཏག་དྲན་ཡིན་ད་ག་དེ་ད་ཨ་མ་བུ་ཞེས་དེ། བུ་ཀཊ། ཀོཆ། ཇུ་ཏ་ཧོ་དུ། ཅ་པལ། ཅ་པལ་ལུང་ལ། ཁོ་ཚོ་མི་ནང་ལོགས་ལ་ད་ཚེ་ཚེ་རུ་ཕྱིན་དང་ད་མི་ཡོད་མང་པོ་འདུག་ཨ་ལེ་མོ་ཡི་ས་ཆ་ཅིག་དེ་ན་འདུག་རེད། ལོང་ཆེན་མོ་ཉོས་དང་། འདི་རྐང་ཆེ་ར་ཅིག་ལྷག་འདི་དང་གཉིས་སུ་ཆེ། རྐང་ཆེ་ར་ཅིག་ལྷག་དེ་དང་། ཨོ་དེ་དོ། ཆུ་ཚོད་དང་། ཨེར་པོར་ཊི་སེ་རེད། ཆུ་ཚོད་དང་ཨེར་པོར་ཊི་སེ་རེད། ཨ་མ་དེ་ལ་གཅིག་འདུག་དེ། ནག་པོ་དེ་རྒྱབ་ཏུ། བེག་པེག་མིན། བའུ་དང་ཆུ་ཆུ་ནི། ད་ལྟ་དེ་རུ་མི་འདུག་དེ་ཚོ་སོ་སོ་ཞོག་སོ་ཞིག་བའུ་ཀཊ་འདུག་ས་མི་འདེ། འདུག་འདུག་འདི་ང་ཚོའི་ཕ་ཆོས་དང་། Après, t'as celui-là déjà, c'est facile. ཨིན་ཇི་རུ་དང་ཁ་ཆེ་དེ་ཚོ་ཁྲ་ཁྲ་སི་སི་ཡོད་ཨ། ཁ་ཏི་ཁ་ཏི་ཁ་ཏི་ཁ་ཏི། གུ་ཅི་ན་ཨ། ཡོ་གོང་ཆུ་མོ་གུ་ཅི་དང་མ། ཨའི་ཕོན་གོང་ཆུ་གི་ཤ་ལས་ཇོ་ལ། ཨོ་རེད་ཨ། ཡོད་དུས་མ་རེད་ཨོ། ཤི་མ་དང་པོ་ཇོ་ལ་ཨེ་ནི། 65 རེད། ཨོ་ཨེ་འགྲོ་ཡོང་སམ་ཟེར་ར། ཡང་སློབ་གྲྭ་ཁྱེད་ཕན་ཐོགས་མི་འདུག་ཨ་ནུ་འདི། དེ་ཡང་སློབ་གྲྭ་ཁྱེད་ཕན་ཐོགས་འདུག་ཨ་ནུ་འདི་སློབ་གྲྭ་ཁྱེད་ཆེ་འདུག་ ད་དེ་མ་འགྲོ་དེ་འོ། ཨ་འགྲོ་རེ་ཤི་ད། ཨེམ་ཀེ་ན་ཨེ་འདི་འགྲོ་དེ་ཨེམ་ཀེ་ན་ཨེ་འདི་རང་རེད་ཤག་གཞན་པ་ཞིག་ལྟ་འགྲོ་ཡིན། གཞན་པ་ག་འགྲོ་ཡིན་ན་གོ་ཆུ་མ་སོ། བདེན་པ་འགྲོ་ཡིན་སྟོན་གོ། LOVE, love. ཤིང་ཏོག་ག་ལ་སློབ་མ་རང་གི་ཚོ། ནོར་བུ་ཡིན་ན་གྲགས་ཆེན་པོ་ཟེར། ད་ཡང་ད་ག་ལ་འདྲ་ན་གོ་ཐུབ་མ་སོང་། Vans, Vans འདུག་གོ་བ་སི་ཧ་བ་སི་ཇུ་ད་དབྱིན་ཇི་བོ་ཞུ་ཞུ། གོ་ད་ཞུ་ཞུ་དབྱིན་ཇི་མ་རུ་མཐོང་མི་འདུག་ཡ། དེ་རུ་ག་རེ། དེ་གཟུགས་པོ་སྐམ་པོ་འགྲོ་ཡིན་ན་གཟུགས་པོ་ལྗིད་པོ་ཚོར་མི་གི་དེ་སྐད་དབྱིན་ཇི་མ་ཟེར། འགྲོ་ཟེར་རེད། དེ་རིང་ཇ་ཀེ་ཊི་ཕི་ཀེ་ཤོར་གྱི་ཇ་ཀེ་ཊི་གྱོན་ཟེར་ཡིན། ཝན་སེན་རུ་རིཤ་ཨག་ནང་མི་འདུག་ཨག་འདི་བས་ནང་ལོ་ཁ་སང་ཨ་མ་ལ་འདྲ་བ་དེ་ཀོ་ཆི། ཀོ་ཆི་དེ་ད་ད། ཨ་མ་འདི་རིང་ཡང་སོག་གཏེར་འདུག་ཀོ་ཆི་རེད་ཀོ་ཆི། ཀོ་ཆི་ནང་བཞིན་ཅིག་ལྟ་བ་ར། ཀོ་ཆི་ནང་ཡང་ནང་རོ་དང་འདུག་ར། ཀོ་ཤོ། ཨ་མ་དེ་ཀར་འདུག་ས་དེ་འདུག་དེ་ཀར་འདུག་ས། 339་ཡིན་ཟེར། 95་དང་339་བཏང་ཡིན་ཟེར། སྙིང་རྗེ་མོ། ཁྱེད་ཚོ་འདི་ཡང་ལོ་ཁོང་ཚོ་འདི། གཅིག་པ་ཡིན་ཟེར་གོ། ཌི་ཛའིན་ཁ་ཁ་འདུག་ཧ་ལ་འདུག་ཨ་ལས་ཕི་འདི་ཚོ་ཀོ་ཆི་ཚང་མ་འདི། དེ་ས་རེད་ཨ་དེ་ཤ་ད། འདི་ཀོ་ཆི་ཐོན་ས་རེད། དེ་ཀ་ལར་འདི་རེད་ལེ་ཤ་མ། བེག་ལ་ནག་པོ་འདི། དེ་ཡང་ལོ་ཆུང་ཆུང་ཁྱེར་སོང་། པར་སི་རང་འདུག་ད། པར་སི་ག་ལ་ཉུང་ད་ཡོད་ཀྱི་རེད། འདི་ཚོ་ཐེངས་གསར། པར་སི་ད་ཞིག་འདི་ཚོ་ཐེངས་གསར་འདུག་འདི་ཚང་མ་ཐེངས་གསར་རེད། འདི་གྲོགས་འདི་ཡང་ཁྲ་ཁྲ་བི་ཏི་ཚ་རེད། ཀར་ཊུན་འདི་སྐྱ་སྐྱ་ཚ་རེད། ད་ཀར་ཊུན་ཡོད་སྐྱ་སྐྱ་ཚ། ཐེངས་གསར་ད། ཡ་འདི་སྙིང་རྗེ་མོ། འདི་ན་ཡང་ནི་སྙིང་རྗེ་མོ། ད་ཁོ་མོ་ལོ་ཆུང་ཆུང་འདི་ཁྱེར་རེད། ཡ་འདི་སྙིང་རྗེ་མོ། འདི་ངས་འདི་ཀ་ཡི། འདི་སྙིང་རྗེ་མོ། ཨ་མ་བ་བུ་ད་འདི་ཤ། ཨ་འདི་ངས་ཀ་ལར་ཨ་མ་འོ་འདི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 ་ཚུགས་པི་པི། འདི་ག་ཚོད་ཞིག་འདི་འོ་འདི་ཚུགས་པོ་དང་ཨ་མ་ལག་པ་དམ་འདི་ཚུགས་པོ། འདི་ད་ཨ་མ་ཁྱོད་རྙིང་པ་འདི་ཡིན་འདི་ད། རྙིང་པ་ལ་ན་ཨ་མ་རང་གང་ཚོད་བོད་ཆེ་ཆེ། འདི་སྙིང་རྗེ་མོ་འདུག་འདི་ག་ཚོད་ཞིག་འདི་སྙིང་རྗེ་མོ་འདུག་ཨ་ཅག་ང་ཡིན་འདུག་འདུག་ཞུ། ཨ་ཅག་ང་ཡིན་འདི་མ་རེད། དེ་འདི་ཞུ། 104། དེ་གཟུགས་པོ་མི་འདུག་ཡ། དེ་ཉར་ད། དེ་བ་ལ་ཅི་དེ་ན། འདི་50་འོ་འདི། འདམ་འདམ་སེ་བི་བི་མི་ད་དེ་དེ་དེ་སྟི་བ་ཤོར། ཨ་ནི། འདི་ཀ་ཅོ་ཞིག་ཏུ་སྐོར་ང་ལྟ་འགྲོ་ཁམ་ཅིག་ཨ་མ་ཨ་མ་ཨ་མ་འདི་ཉོས། འདི་ལས་དེ་ཚོ་ལས་པའི། འདི་སྒོར་མོ་99་རེད་ཤག་ཨ་མ་ཡི་སྒོར་མོ་99་རེད་ད་ར། འདི་ལས་སྒོར་མོ་90། འདི་ལས། འདི་ཉོས་རེད། འདི་ག་ནས་ཡིན། ཨ་མ་ཁྱོད་རང་བེག་ལ་ཅིག་ག་ལ་ལྟ་རུ། འདི་ཉོས་མེད། ང་འདི་ནས་ཉོས་མེད། ཨ་ཕ་ལས་འདུག་ཨ་མ། སྒོར་མོ་99་ལ་འདུག་བེག་ལ་ག་ལ་ཀ་ལར་ཀོཌ་མེ་ཆི་ན་འདི་ཡིན་བྱུང་འདུག་ང་དེ་བི་ཌིའོ་ཤུཊ་བྱེད་ར་ཁོ་ག་ཅི་དེ་ཤི་ད་ད། ཞྭ་མོ་པུ་ར་མི་ག་ལ་ལས་བཞག་པ། ཨ་ཕ་ལག་ཤུབས་གཅིག་ཡོད་ཤག་ལག་ཤུབས་གཅིག་ལོག་མི་འདུག་ག་དུས། ཧ་ད། ཧ་ད་རང་ལ་ཟེར། ཀ་ལར་དེ་རེད་ཡོ། པར་པལ་འདུག་པར་པལ་འདུག་པར་པལ་འདུག་བླུ་འདུག་ཡོ། དེ་ཀ་ལར་རྫིག་ཤོས་རེད། འདི་ནི་ཞིག་ནག་པོ་དང་ཀོ་མན་འགྲོ་མཐོང་སོང་། མི་མང་པོ་ཅིག་ཡོད་རེད་མཐོང་ས། འདི་ནི་དེ་ནི་ཞིག་གཅིག་མཚོ་སྐྱེས་ཨ་མ་ལགས་ཀྱིས་ཉོས་རེད། ནམ་སེ། ནམ་སེ་ཚོགས་ག་འདི་རུ་ཞིག་འདུག་ད་North Face རང་མ་སོང་ཁོ་ལ། ད་ཁོ་ལ་གཞན་པ་ད་འགྲོ་རེད། ནམ་སེ། ད་གར་ཡོད། ཧ་མ་སེ། North Face བསྟན་པ་North Face རང་མི་འདུག North Face དེ་རང་ཁག་པོ་འདུག་ད་ང་ཚོ་Gosport ལ་རའི་དུ་བསྟན་པ་Gosport ལ་གོང་ད་ཁ་སང་གཅིག་བལྟས་བལྟས་ཡོད་འདི་རུ་རེད་ཤག་ཁ་ལར་སིའུ་རུ་ཤག་འདི་ཡོད་མ་རེད། འདི་ད་ཁོ་ལ་North Face ཡིན་ཡ་རང་ཁོ་ལ་ད། དེ་ནས་ཁར་ཅ་ལག་ཁར་ཉོ་གི་འདུག་འདི་གཅིག་ད་ནང་འཇམ་འགྲོ་དུས་ཉོ་གི་འདུག་ཧ་ལ་ན་ད་དགུན་ཁ་ཆ་ར་གྲང་མོ་བས་འདུག་འདི་ག་ཨ་མ་ནང་འཇམ་སི་ལེག་སི་ཡོད་སི་ལེག་སི་ལས་ར་ཧ་ལས་ནང་འཇམ་ལས་ར་ད་བོད་ཡིག་འདུག་ད་འོ་འདི་Primark ལ་ཡོད་རེད། འོ་འདི་Primark ལ་ཉོ་དྲན་པ་ནི་Primark ལ་འདི་ཡག་པོ་ནང་འཇམ་བྱས་དགོང་དག་ཉལ་དུས་ད་འདི་གྱོན་ཡོད་འོ་འདི་གོ་ཡག་པོ། ནའིཊ་ཌེ་རེས་རེད་ར། འོ་འདི་ནི་ཡག་པོ་རེད། འོ་འདི་འགྲོ་ཞིག་ཡོད། ཁོ་གི་ཅ་ལག་ལྟ་བའི་གོ་ཡ་འདི་ལྟ། ཨ་ནི་Gap ལ་འཛེམ་པ་Gap ལ་Gap ལ་དེ་གོང་ཆག་ཤ་ལ་སོང་འདི་Gap ལ་ཅིག་ལྟ། མེག་ཌི་འགྲོ་ཅིག་ས་འགྲོ་རེད་ད། འོ་འགྲོ་རེད་ཚང་མ་ལོ་ཨ་ནི་བསྟུན་བསྟུན་བྱེད་དགོས། ད་ང་ཚོ་ཀོ་ཤི་ཚ་ས་ས་ཆུང་བ་འདི་མ་གསང་སྤྱོད་ར་ཞིག་འགྲོ་བྱེད་པ། ད་མ་ལོ་འདྲ་ཡིན་ད་ལོ་སྙིང་རྗེ་འདྲ་ཐོང་། ད་ནང་ལོ་ནང་ལོ་འགྲོ་ལ་ནང་ལོ་འགྲོ་མ་རེད་མ་མོ་ལ་འགྲོ། ཁ་ཨུལ་ཊ་ལ་དེ་ནང་ལོ་འགྲོ་ལ། ཚང་མ་མོལ་ལ་འགྲོ་ར། ཨ་ནི་ད་བི་རོ་ང་ད་དེ་ག་རང་འགྲོ་མཚམས་ཆའོ་སམ་ཁ་ན་ན་མོལ་ཆ་ཞིག་འདུག་ཚང་མ་ལོ་ཆག་པ་ཞིག་བའི། ད་ཡ་ད་ནང་ལོགས་ཕོ་ལེ་ཕྱི་ལོགས་གྲང་མོ་ནང་ལོགས་ཕོ་ལེ་ད་Gap ལ་འགྲོ་Gap ལ། དེ་ལུང་པ་མི་ཡོད་ཆོག་སོ་གནམ་གྲང་མོ་ལ་བི་ཨའི་སི་ཀྲིམ་སོ། ད་འགྲོ་ཡི་Gap ལ། ང་ཚོ་ཡ་ནང་མི་ཡང་Gap ལ་Gap ལ་ཅིག་ཀམ་ནི་གའུ་རུ་ཚི་ཁ་ན་རང་གྲོ་བེ་དུ་ཡ་Gap ཀུ་ཏི་དང་དེ་ཚོ་ཡ་ནི་ད་Gap ལ་འགྲོ་ཡ་སྟོན་གོ། ང་ཤ་རུ་དེ་ང་ཞུ་བ་བྲམ་ཁོ་རེ། མུག་ཏི་དང་ཉོ་རུ་ཞིག་ད་འགྲོ་ཡི་Gap ལ། ལེ་སོ་Gap ལེ་སོ། ཨ་ཟི་ཨོ་ནི་ཝ། Yeah, 40% off it. Bonjour. ཀ་འུ་ལེ་ཤོར། དེ་དེ་རྒྱབ་པ་ཞིག་ཨ་དེ་སོ་ཤེ་རེད་འདི། གྲྭ་ཤག་40་ཅག་ཞིག་གོས་ཐུང་ནག་པོ་འདི། གོས་ཐུང་དེ་ཡོད་རྒྱག་ཚོད་འདུག་པ་ལ་ཨོ་ཡ། འདི་ཀ་ལ་མ་རོན་འདི་ཀའུ་འདི་ཡོད། Je cherchais ce modèle, mais il était en bordeaux, j'avais vu. Non, elle m'avait vu. ཅིག་ལ་ཀུང་ལི་སོ་ལ་30་30། 30། པ་པ་པ་ལ། ས་སྟ་དེ་སུ་རུ་སུ་རུ་ཉ་རི་འདུག་པ་ལ་ཡང་། སུ་རུ་སུ་རུ་ཉ་ར་ཚོ་ག་འདི་རེད་ཤི་དུ་ཆེ། མི་ཕོ་གསར་ཧེན་སམ་འདྲ་བོ་འདི་ལ་གོན་དགོས་རེད་ལེ། ཨོ་འདི་ཚོ་ཆེན་པོ་འདུག་མི་འདི་ཧང་སང་འདུག་ད་ང་རྒྱབ་ཕྱི་རོལ་ཚོང་ཁང་ཐོན་སོང་། ད་ང་བརྙན་ཐུང་འདི་ག་རང་མཚམས་བཞག་སོང་། ཨ་ནི་ཚང་མ་ལ་ངའི་བརྙན་ཐུང་གཟིགས་པ་ཕེབས་ཚང་མ་ཐུགས་རྗེ་གནང་། ཨ་ནི་ like, share, subscribe བྱས་ཚང་མ་མ་བརྗེད་རོགས་གྱིས། ལས་ར་ཚང་མ་ལོ། Bye bye.